ང་ས་རེ་ཡིན་རེ་དེ་མོ་ཟིག་ཆ་ཡིན་ཟིག་ན། ངས་གཞུ་འདི་རང་གི་སྲོག་གི་ཚ་ལ་བཞག་ཡོད། མདའ་འཕེན་ཐུབ་སོང་ན་ང་རང་གི་བསོད་ནམས་རེད་འདོད་ཟིག་ཧོ་ཧོ་ཡ། ད་ཁྱོད་ཆོག་གི་ཟིག་ན། ཁྱེད་ལ་དང་བ་ས་རྟགས་ཟིག་སྟེར་ད་ང་བུ་ཉེ་ལ་ལངས་ནི་མིན་ནི། དེ་མིན་ན་ང་ལ་དེ་མོ་ས་མོ་ཟིག་ལ་ཁྱེད་ལ་འོང་ནི་མ་རེད། ད་ཁྱོད་འདི་ལོ་ལོ་ནས་མགོ་ག་རེ་ལོག་གོ་གི། འདི་བཤད་ཁྱོད་ཡ་མི་ངན་ག་རེད་མ་སོང་། སོང་བ་ཤི་ཁ་ཟིག་བཤད་ཤོག་ར། ཨོ་ཡ། གཞུ་འདི་ཞིག་བདུད་ཟིག་ཡིན་གོ། རང་གི་གཞུ་མྱི་གཞན་གི་ལག་ག་མི་འཇོག་ནི་ཟིག་ཡིན་ནི་རེད། ལྷག་པར་དུ་རྐུ་ཡ་ལག་ག་གཏན་ནས་མི་འཇོག་ནི་ཟིག་ཡིན་ནི་རེད། ཧོ་ཡ། ད་ལྟ་ཇི་ལ་ཕྱིན་ནོ། ཨོ་ད་ཤམ་ཤེ། ཧོ་ཡ། འདི་ཤ་ཡ། ད་ངས་ཀྱང་འགུལ་ཧན་ད་ཏོ། རེ་མ་ཁོ་རེ་མ་ཁོ་ཆུ་བ་ཁོ་ཅི་ཧུང་འདྲ། དེ་རིང་ཨ་ཁུ་ཆི་དེ་ཕན་སོང་ནི། ཆོས་དང་དེ་རིང་མདའ་འཕངས་འདུག་རྒྱུ་སེ་ཡོད་ནི་ར། ཁྱེད་ཕུ་བོ་མིན་ན་ཁི་གེ་ཆི་ཐང་ཅིག་གི་མདའ་དུ་མི་གཏོང་རྒྱུ་ན་ཨ་ཆི་འདི་མོ་ཉིས་སྟོང་ཟིག་ནི་མ་འདུག་ཉ་ཐུ་ད་ཡང་ད་མདའ་མོ་དེ་བ་ཆེ་སོང་ནི་ངོ་མ་ཉིས་སྟོང་རེད། ད་ཞིག་ནི་མདའ་མོ་དེ་བ་ཤ་ཡི་ཆི་ཡོང་ཆུ་ནི་འགུལ་ཆི་མི་འཇོག་རེད། མདའ་འཕངས་ཐུབ་ན་མདའ་མོ་དེ་བ་ག་ཤ་ཡི་ཤི་ཧོང་མོ་དེ་ག་ཡང་ཨ་ཁུ་ཤ་མདའ་ཐོང་མ་ཤི་ག་ཁི་ཐམ་ཐུ་དེ་འགྲུལ་གི། ཁི་ན་གི་འུ་ཆུ་ན་ཁི་གེ་དང་འདྲ་ནོ་མདའ་ཚ་བ་ཁི་མོ་ས་ཆོག་གོ་ནི། ཁྱོད་དེའང་ཏཱ་ལའི་ཕ་སོང་ན་ཆེ་གི་ནི། ཁྱེད་ཚོ་ནི་ཡ་ཕ་སོང་ན་ད་འགུལ་ཆི་མི་འཇོག་རེད། ཅི་སེ་བདེ་མོ་ཞིག་ཨ་ཁུ་ཤོ་ལ་མགོ་འཇུག་རྒྱུ་གོ་སྐབས་ཡོད་ནི་ཁོ་ཐག་ཡིན་ནི། ཅི་ངས་ཨ་རྒྱ་རུ། ཁ་ཁ་ཁ་ནག་སོ་ན་མདའ་ཆ་ཚང་ལོག་ཆང་འཐུང་ཡི་ད་གི། དེ་ན་ད་ཁྱོད་འགྲོ་རོགས་འཇུ། འཇུ་ན་འཇུ། ཆང་བ། ང་འདི་ད་ཆེ་དང་ཆུ་འགྲོ་གོ། ཡ་རེད་མ་ཡོ། ཨ་ཉོ་རྒྱ་མ་ཞག་ཡོད་དོ། ཡ་ཆང་འཐུང་ཆང་འཐུང་ཆང་འཐུང་། ཆང་འཐུང་། ཨ་ཅག་ཨ་ཅག་ཁྱོད་ཆི་ཟིག་གོང་ནས། ཨ་ཕས་ཁྱོད་འབོད་གོ་གི། ཆོག་གོ་ཆོག་གོ། ཁྱོད་ང་ན་སོང་། ང་གཅིག་ནས་ཡོང་། ཁྱོད་ཐོག་མ་ཟ་ཁར་ཟིག་ཕན་སོང་བ་ད་འདི་མོ་ཟིག་གི་ལོག་རང་གི་གཞི་ལ་མི་དགོས། ངོ་མ་སྙིང་སྟོབས་རེད་ཡ། ཁྱོད་ཆི་ཟིག་ཤེས་ཡོད་ནི། ད་ཅི་ཁོ་རང་ངི་ཆོ་ཉོག་ག་ངི་ཆོས་མདའ་མོ་དེ་བ་བྱ་ཤོ་མདའ་གི་ཟེར་གོ། དེ་མི་ཚད་ཁི་ཤོ་མདའ་འགའ་ཟེར་གོ། སུ་ཐང་ངོ་མ་ཏི་ཏ་ཐང་མ་ཨ་ཉ་ཕན་སོང་ནི་ར། ངི་ཆོ་བྱ་ཤོ་མགོ་ལ་འཇོག་ཚུལ་མེད་གི། སུ་སྒོ་ཅོ་ནི་མ་ར། ངི་སུ་ཆི་བྱ་ན་ཅོ་ནི་མ་ར། ཞུ་དེ་ར། ཨ་ཆོ་ཆུང་འདྲིས་ཚིག་ག་མི་རིག་ག་རིག་གི་རིག་གི། དེ་ངོ་མ་རིག་གི་ཡ། ཆོག་གོ་ཆོག་གོ། ཤེས་ལ་རྒྱ་ཚོ་ཅོ། ང་ཆོ་ཚང་མས་དགའ་འདུག་དེ་ན་ད་ཁྱོད་ང་འགྲོ་ཡོད་ཡོད། ཨ་ཕས་ཏང་ཁྱོད་ཡིན་ན་དགའ་ད་ནི། ད་ཆང་མི་འཐུང་རྒྱུ་རེད། ད་རུང་དམ་པའི་འགའ་འོ་གི། འདི་ཆོ་ཐོང་ཐོང་ད་འཇོ་ཡ། འཇོ། ད་སོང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 ་ད་སོང་། ཁྱོད་ཆི་ཟིག་ཆི་ཟིག་གོ་ནི། འདི་རང་གི་སྒོར་མོ་བྱིན་ནི་ཉོས་ནི་རེད་མོ། མདའ་མོ་སྡེ་བ་གི་སར་ཆི་ཉོས་ནི་མ་རེད་མོ། ཨ་ཆོ་ཕ་ནས་ཚིག་ཁ་ཅིག་སྟེར་ར། ད་རུང་ཆང་འཐུང་བས། ཞ་ཡི་ཆོ་གི་མྱང་ཆ་འཐུང་ཆོག་མི་ཆོག་ག་ཡ་ཆོག་གི་ཆོག་གི། འདི་འཐུང་ད་འཇོ། ཡ་ཡ་འདི་འཐུང་། ཡ་འདི་འཐུང་། འཐུང་འཐུང་འཐུང་། ཆོག་གོ་ཆོག་གོ། ཁྱོད་ང་ན་སོང་། ང་ཞིག་ནས་ཡོང་། འགྱོ། ཨོ་ཨ་ཁུ། དེ་རིང་ཡིན་ན་གཡང་མདའ་མདའ་མོ་སྡེ་བ་གི་ཆེད་དུ། དེ་ན་ཁྱེད་ང་གཡང་མདའ་འདི་གི་ལོ་རྒྱུས་ཐུང་ཐུང་ཟིག་བཤད་ན། ཨོ་གཡང་མདའ་འདིའི་ལོ་རྒྱུས། ད་ཨ་མྱེས་ཡང་མྱེས་ཟིག་བཤད་ནོ་ཡིན་ན། ཧ་ལོང་ཕ་རྡོར་གི་རྒྱལ་བོ་གླང་དར་སྒྲུང་རྗེས་ཁོ་གཅན་གཟན་ཡིན་ལ་བྲིས་འོང་ཟིག་དེ་ནས་ཁོས་མདའ་གཞུ་ལོ་རྡོ་རྗེ་བྲག་ག་སྦས་ཟིག་མདའ་དེ་བཞི་བཞི་རེ་ལ་གཡང་མདའ་ཟིག་ལས་ཟིག་དེའི་དམངས་ཁྲོད་ལ་དར་ཁྱབ་ཀྱི་སོང་བ་ཞིག་ནི་ཧ་ལོང་སྡེ་བ་ལ་མདའ་མོ་སྡེ་བ་ཚོས་གཡང་མདའ་དེ་རྒྱལ་ཕམ་གྱི་ཞིག་གི་མཚོན་རྟགས་ཟིག་ག་བརྩིས་ལོ་རེ་རེ་བཞིན་མདའ་རྩེད་གི་འགྲན་བསྡུར་ཡེད་གོ་བ། ཨོ་དེ་ན་གཡང་མདའ་འདི་གི་མཚོན་དོན་ཆི་ཟིག་རེད། གཡང་མདའ་འདིའི་མཚོན་དོན་ནི། ཕྱོགས་བཞི་དགྲ་མགོའི་ནང་ན་ཟེར་ནས་སྟག་དཔའ་རིས་དཔའ་རྩལ་རྒྱས། ཡུལ་ཁམས་གང་ལ་བཀྲ་ཤིས་ཀྱི་དགེ་མཚན་འབྱུང་བ་ཟེར་ག་ཨོ་ཨ་ཁུ་ཁྱོད་དེ་རིང་གི་མདའ་འཕངས་ནི་ལས་བསམ་ཚུལ་ཆི་ཟིག་རེད། ང་བསམ་ཚུལ་གི་ཅང་མེད། ངས་བལྟས་ན། མདའ་མོ་སྡེ་བ་གི་མདའ་བ་ཚང་མས་ཐེབས་སེལ་ངོ་མ་ཅིག་མ་རིག་ངི་ཆུང་གི་མདའ་ཀ་ནོ་འདི་སྐོར་ནས་ང་མཚོན་ན་བཤད་ཆི་ཅང་མེད། ད་ཁྱོད་མགོ་འཁོར་སོང་ནི་མིན་ན། ཁོ་ཚོའི་ཕྱོགས་ནས་སྐད་ཆ་བཤད་ལ་ཆི་གོ། ཟིག་ངན་ན་ངན་གི་ཟེར་དགོས་ཟེར། ངི་ཆོ་ཐེབས་སུ་ཁི་ཆོ་མི་འཇོན་གི། ངི་ཆོས་ད་རུང་མུ་མཐུད་དུ་ཞེ་གི་ཐེབས་སུ་གཅིག་སྦྱང་དགོས་གི། ལོ་རེ་བཞིན་དུ་ལྷ་ལུང་སྡེ་བ་དང་མདའ་མོ་སྡེ་བ་གཉིས་ཀྱིས་གཡང་མདའ་རྩོད་པའི་མདའ་རྩེད་འགྲན་བསྡུར་ཞིག་བསྟར་གི་ཡོད་གི། དེ་ནི་སྔ་ནས་དར་ཡོང་བ་ཟིག་རེད། ད་ལྟ་བཅའ་སྡོད་ས་ཁུལ་ལ་མཚོན་ན་ཧ་ཅང་གལ་ཆེ་བའི་མདའ་རྩེད་འགྲན་བསྡུར་གྱི་བྱ་འགུལ་ཟིག་རེད། དེ་རིང་ཡང་ལྷ་ལུང་སྡེ་བ་དང་མདའ་མོ་སྡེ་བ་གཉིས་ཀྱི་མདའ་བ་ཚོས་གཡང་མདའ་རྩོད་པའི་བྱ་འགུལ་དུ་ཞུགས་ཡོད་གི། ཨ་རོ་ཁྱོད་ཆི་རེད། བརྙན་འཕྲིན་ལ་ལྟ་གི་མི་འཇུག་ག་ཟིན་དང་ཆི་བྱ། ད་ཆི་ཟིག་ད་ཆི། མཇུག་འབྲས་ཆི་ཟིག་ཡིན་འདུག་ཆི་མི་ཤེས་ནི་མ་རེད། དེ་རྒྱུན་ལྡན་གྱི་དོན་དག་ཟིག་ཡིན་ནི་རེད། ད་ཉིན་རྒྱུན་ང་ཆོས་ཡིན་གཅིག་མིན་ནས་མདའ་མོ་སྡེ་བའི་མདའ་ཀ་ཡེ། ཨ་ཆོ་སྡེ་བའི་ལ་རྒྱ་གསོ་གི་ཡིན། བཤད་ན་སླ་མོ་ཡིན། ཁྱེད་ཆོ་ན་གཞོན་ཆོ་ཚིག་ཁ་གཅིག་དེ་རེད། རང་གི་འདྲ་མེད་ནི་མི་བཤད། ད་རུང་ཉེ་ངི་ནས། ས་ཆ་འདི་ནས་ང་མིན་ན་ད་སུ་ཡིན་ཅིག་འདོད་ད་གི། ཁྱོད་ཧ་བུ་གཉིས་ཀ་བལྟས་ད། སྐད་ཆ་ཟིག་བཤད་མ་ཤེས་གི་ཚིག་རྩོད་ཡོད་ལ། ཁྱེད་གཉིས་ཀ་ཧ་བུ་ཟིག་རིག་ག། ངི་ཆོས་ཞ་ཆི་ལ་མདའ་མོ་སྡེ་བ་ཞ་ཆི་མདའ་རྐུ་རྒྱུ། ཀ་ཐོག་དེ་ཐོན་ན་ད་ངི་ཆོས་ཞ་ཆི་ཁི་ཆོའི་ཚ་སྡེ་དང་ཨ་ཁུ་སྡེ་བ་ལ་རྒྱ་རྩོད་རྒྱུ། ཁྱེད་གཅིན་སྐྱག་ག་གཏོང་ཤེས་མེད་ཀི་ར། སྐད་ཆ་ཆེ་ཆེ་འདི་མོ་བཤད་རེད། ཁྱེད་ཁོའི་མཐོང་ཆུང་མ་ཡིན། ཁོའི་ལག་ཆག་གི་ཕྱོགས་ལ་ཁྱོད་འདྲ་འདྲ་ཟིག་མིན་ན་ཐང་མོ། ད་ཧོང་གློག་བརྙན་སྟོན་རྒྱུ་ཟིན་ནི་མིན་ནི། ཨ་ཁུ་ཚང་མ་ང་ཚོའི་གི་གློག་བརྙན་ལྟ་གི་འགྱོ་རེ། དགོང་ཆུ་འཐུང་བ་བཏང་བ་ད་སོང་། ང་རེམ་མ་སོང་འདུག་སྡེ་བ་ནང་གི་ཞ་ཞི་ཚང་མ་ང་ཚོའི་གི་སོང་བ་ཐང་། ཨ་ཕ་གི་ཁ་ཉོན། དགོང་ཙ་འཐུང་བ་བཏང་ད་སོང་། ང་ད་སོང་འདུག་སོང་རྩིས་ན་འདུག་ཡ་ཡ། དེ་ན་རང་ག་སོང་། ཁྱོད་སྡོད། ཁྱེད་གཉིས་ཀྱི་ལག་ན་སྒོར་མོ་ཟིག་ཡོད། དེ་ལག་སྒོར་མོ་ཟིག་ཤོག་དང་། འདི། ཁྱེད་ལ་གཅིག་བྱིན་ན་དང་། སྒོར་མོ་འདི། ཁྱོད་ལ་ང་སིས་ཀ་གློག་བརྙན་ལྟ་འོག་ངས་ཁྱོད་དགའ་འདུག་གཞི་ག་ལས་མ་འཇུག་ཡ་ཡ། ད་སྒོར་མོ་དེ་ག་རང་ག་སོང་བ་རང་ག་དགའ་ནི་ཟིག་ཉོས། ཚོ་གི། ཨོ་ཡ། ཡ་ད་སོང་། བདེ་སྐྱིད་གང་ཟ་བ་ཐ། མི་ག་སྡེ་མང་ཡོང་ལྷན་ཁང་རོགས་ཡི་གི་ཐ། དེ་ཡང་ད་འགྲོ་བ་མང་གི་ཡ། ངས་བ་འདི་གའི་ངོ་ཤེས་གི། ཁ་གློག་བརྙན་ནང་ནས་མྱི་ངོ་མ་བལྟས་ན་ཆི་གི། ཁྱེད་ཆི་ངོ་ཤེས། ང་ནི་ངའི་ཁ་བ་ངི་ཉ་དགོན་པ་ན་སོང་ད་ངའི་ཁ་དེ་རི་ད་རི་ནི། ཁ་སྡེ་བ་གང་གི་རེད། མདའ་མོ་སྡེ་བ་རེད། མིན་པ། ཁ་མདའ་མོ་སྡེ་བ་ཆི་ནི། རེད། ངས་ཤེས། རེ་མ་ནོ་རེ་མ་ནོ། ཆོས་རྫལ་ཐ། གློག་བརྙན་འགོ་བརྩམས་བཏང་ཟིག་བརྩེ་དུང་ན་བརྩེ་དུང་ནི། ཨ་ཕ་ཨ་མ་ཉོ། ཁོ་གཉིས་མ་འོང་ཐ། ཁོ་གཉིས་གློག་བརྙན་མི་ལྟ་ཟེར། བརྙན་འཕྲིན་ན་དེ་ཡི་ད་ཡོད། རོ་ཅི་ན། ངས་མོ་མ་རིག་ཐ། དོན་དག་ཆི་ཟིག་ནི། ཨ་ར། དེ་གཉིས་ཀ་ཆི་ཟིག་ཡེད་གོ་ནི། ངས་དོན་དག་བཟོ་གི། སོ། ཁྱོད་འདི་བས་ཡོང་དོན་དག་ཆི་ཟིག་ནི། ངས་མདའ་མོ་སྡེ་བ་གི་ཞ་ཡི་ཤི་དཔོན་པོ་དེ་བས་ལ་ཆང་བཞག་ད་གློག་བརྙན་ལྟ་བུ་ནོ་གི་ར། ཁྱེད་ཁ་འདི་བས་ཡོང་ཅི་གོ་ནི། ཁི་ག་ཨ་ཁུ་ཤོ་མདའ་འགྲན་ཐུབ་ཀ་མི་ཐུབ་གི་དེ་འདྲི་གོ། ཨོ། ང་ཤེས་སོང་། འདི་ངན་དུས་ན་རིག་ཚུལ་དུ་ཉམས་མི་འདྲ་གི་ག་ཁ་ཕྱི་ལོག་དང་ནར་གི། ཁྱོད་ད་དོན་དག་ལ། ཀུན་ནུས་ན་ཁྱེད་ཚོ་འགྲན་དུ་ཁུག་ཟེར་ག་ཡིན་ཡ། ཁྱོད་འགྲན་རྒྱུ་སྤོབས་པ་ཡོད། ཨ་ཁུ་ན་ཟ་འགྲན་རྒྱུ། དེ་ད་སང་ལུག་གི་ད་རང་མ་ནི། ཁྱོད་ང་ན་ཨ་ཁུ་ཟླ་གཅིག་གི་གཞུག་མཐའ་འདྲ་ཡ། ཁྱོད་དང་ཟླ་ཤ་གྲ་སྒྲིག་ཅིག་དུས་ཚོད་དེར། ཀ་ཐོག་དེ་ཚོ་ན་ཁྱོད་དྲིན་ལ་མ་འཇུག་གོ། ཁྱེད་སྐད་ཆ་རྒྱས་མ་བཤད། ཟླ་གཅིག་གི་གཞུག་མཐའ་ཁུ་ཆུ་མདའ་ར་ནས་ཐུག་ཡ། གང་ནས་འགྲན་རྒྱུ། ལོ་བདུན་ཅུའི་གྲོགས་ནི་ཆི་མོ་རེད། དེ་ཆོག་གི། དེ་དང་མ་ལྷ་ལུང་དཔལ་རྡོ་གི་རྒྱལ་པོ་ལུང་བསྟན་མ་སྒྲུང་ནོ།